ངེས་པར་དུ་ཤེས་དགོས་པ་རེད། ད་ཇི་ལྟར་ཡིན་ཕྱིན་ནས་སྐྱེ་བ་སྔ་མ་ཚོ་ན་དེ་ནི་ཤོད་མི་དགོས་པ་བྱས། ཁྲོམ་ར་འདི་ཚོ་ནང་ལ་དེ་ནི་སངས་རྒྱས་མང་པོ་ཅིག་གི་མཚན་མང་པོ་ཡོད་པ་དེ་འདྲ་རེད། ད་སྐུ་ཚེ་དེའི་དབང་དུ་བྱས་པ་ཡིན་ནའི་ཐོག་མར་ཁྲོམ་སྡེ་གོང་ལ་ཡུམ་གྱི་རྣ་ལམ་ལ་རིགས་གསུམ་མགོན་པོ་གསུམ་ཀ་ཡིན་པ་ནི་རིམ་པས་བཞིན་དུ་དུས་སུ་རྟགས་མཚན་བྱུང་བ་དང་། ཡབ་ཀྱི་རྨི་ལམ་ནང་ལ་དེ་ནི་ལྷ་ས་ཇོ་བོ་རིན་པོ་ཆེ་གདན་དྲངས་པ་ལ་སོགས་པ་དང་དེ་འདྲ་རྨི་ལམ་མང་པོ་ཅིག་རྟགས་མཚན་ཁྱད་པར་ཅན་མང་པོ་བྱུང་བ་རེད། ལྷག་པར་དུ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་ལ་དཔལ་རྡོ་རྗེ་འཇིགས་བྱེད་མངོན་སུམ་དུ་ཞལ་མངོན་སུམ་དུ་བསྟན་བྱས་ནས་ཏོག་ཙམ་ལུང་བསྟན་པ་ལ་སོགས་པ་དེ་ཚོ་ཡིན་ནའི་མང་པོ་བྱུང་ཡོད་རེད། དེ་ཚོ་དྲངས་ཏེ་དེར་སོང་ད་ཞེ་དྲག་མགོ་འཁོར་འགྲམ་དུ་ཡོད་མ་རེད། མེད་པ་ཡིན་ཙང་སྐུ་ཚེ་དེའི་དབང་དུ་བྱས་པ་ཡིན་ནའི་ཐོག་མ་ད་རེས་ང་རང་ཚོ་རབ་བྱུང་བདུན་པའི་མེ་བྱ་ལོ་དེ་རེད། རྗེ་བདག་ཉིད་ཆེན་པོ་འཁྲུངས་ཡས་ཀྱི་ལོ་དེ་རབ་བྱུང་བདུན་པའི་མེ་བྱ་ལོ་དེ་རེད། སྤྱི་ལོ་ལ་ཆ་བཞག་གི་ཡིན་ན་སྤྱི་ལོ་1357ལོ་དེ་རེད། སྤྱི་ལོ་357ལོ་མེ་བྱ་ལོ་དེ་འཁྲུངས་པ་རེད། འཁྲུངས་ནས་དེ་ལོ་བཞིའི་སྐབས་ལ་དེ་ནས་ཀརྨ་པ་རོལ་པའི་རྡོ་རྗེ་རྒྱ་ནག་ནས་ཕེབས་པའི་དུས་ཆབས་ཅིག་ཏུ་ལམ་ཁ་ནས་ཁེལ་བ་ཡིན་ཙང་ཨ་ནི་རོལ་པའི་རྡོ་རྗེ་སྐུ་མདུན་ལ་ཡབ་ཡུམ་གཉིས་ཀྱིས་ཁྲིད་བྱས་ནས་ནི་དགེ་བསྙེན་གྱི་སྡོམ་པ་གནང་ནས་མཚན་ལ་ཀུན་དགའ་སྙིང་པོ་ཟེར་ནས་ཏོག་ཙམ་གསོལ་ནས་དེ་ནས་སྙིང་པོ་མཐར་སྐྱེས་ཟེར་ནས་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་མ་ཎི་བཀའ་འབུམ་ནང་ལ་ལུང་བསྟན་བཞག་མཁན་གྱི་དགེ་སློང་བྱང་ཆུབ་སེམས་དཔའ་ནི་ཤར་ཕྱོགས་ཀྱི་སྐུ་འཁྲུངས་ནས་སྙིང་པོ་མཐར་སྐྱེས་ཀྱི་ནི་གཙུག་ལག་ཁང་ང་ཡི་གཟུགས་སྐུ་རྣམ་པ་གཉིས་པོ་དེ་ནི་ཡར་བསུ་ཐུབ་ཀྱི་ཡོད་ཟེར། ག་རེ་ཟ། དེ་བཞིན་གཤེགས་པའི་གཟུགས་སྐུ་རྣམ་པ་གཉིས་པོ་དེ་ཡར་བསུ་ཐུབ་ཀྱི་ཡོད་ཟེར། ཉམས་སུ་བྱེད་ཐུབ་ཀྱི་ཡོད་ཟེར་ནས་དེ་འདྲ་ལུང་བསྟན་བྱས་རེད་བ། དེ་གྲུབ་མཐའ་གཞན་ཕྱོགས་དེ་ཚོ་གི་དྭགས་པོ་ཚུལ་ཁྲིམས་སྙིང་པོ་གི་ལུང་བསྟན་རེད་མ་གཏོགས་རྗེ་བདག་ཉིད་ཆེན་པོ་གི་ལུང་བསྟན་མ་རེད། དྭགས་པོ་ཚུལ་ཁྲིམས་སྙིང་པོ་ལུང་བསྟན་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། སྙིང་པོ་ཟེར་གྱི་ཚིག་ཅིག་ཡོད་ཟེར་ཙང་དྭགས་པོ་ཚུལ་ཁྲིམས་སྙིང་པོ་རེད་ཟེར། དྭགས་པོ་ཚུལ་ཁྲིམས་སྙིང་པོ་དེ་འཁྲུངས་ས་དེ་ཡིན་ན་ཡུལ་ལྷོ་ཕྱོགས་ལ་འཁྲུངས་པ་རེད། ད་ལྟ་དེ་ཡིན་ན་བྱང་ཆུབ་སེམས་དཔའ་ཤར་ཕྱོགས་སྐུ་འཁྲུངས་པ་ཟེར་ཡོད་རེད་བ། དེ་ས་ཤར་ཕྱོགས་ནས་སྐུ་འཁྲུངས་མཁན་དེ་རྗེ་བདག་ཉིད་ཆེན་པོ་རེད་བ། སྙིང་པོ་ཟེར་དེ་ད་ལྟ་ཟེར་ཀུན་དགའ་སྙིང་པོ་ཟེར་ནས་མཚན་དེ་ཀརྨ་པ་རོལ་པའི་རྡོ་རྗེ་གིས་བཏགས་གནང་བ་རེད། དེ་ནས་ལོ་བདུན་རེ་དེ་སྐོར་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ནས་བྱ་ཁྱུང་གི་དེ་ནས་ཡར་ཁྲིད་ཕེབས་བྱས་ནས་དགེ་ཚུལ་གྱི་སློབ་སྟོན་གནང་། དེ་ནས་བཟུང་སྟེ་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ཕྱག་རྡོར་འཁོར་ལོ་ཆེན་པོ་གཉིས་ཀྱི་དབང་གནང་ནས། དེ་ནས་བཟུང་སྟེ་ཆད་མ་མྱོང་བ་འདྲ་བའི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ་དང་ཕྱག་རྡོར་འཁོར་ལོ་ཆེན་པོ་གཉིས་ན་བར་ཆད་སེལ་བའི་ལྷ་གི་ཚུལ་དུ་བསྟེན་ནས་ལོ་བདུན་ནས་བཟུང་སྟེ་ཁ་འདོན་ཆད་མ་མྱོང་བ་དེ་འདྲ་རེད། ཨ་ར་པ་ཙ་འབྲང་རུ་བྱེད་དུས་སྐོར་ལ་བྲག་ཕུག་དེ་ཚོ་ལ་ཨ་ར་པ་ཙ་གི་རང་བྱོན་པའི་མདོ་ནང་དོན་གྱི་ད་ལྟ་ཡིན་ནའི་བྱ་ཁྱུང་གི་བྲག་ཕུག་དེ་ཚོ་ནང་ཨ་ར་པ་ཙ་རང་བྱོན་མཐོང་རྒྱུ་ཡོད་རེད། ཨ་ར་པ་ཙ་སྒྲུབ་ཕུག་ཟེར་འདི་འདྲ་ཡོད་རེད། ཏོག་ཙམ་བྱས་ནས་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ལོ་15བར་དུ་བཞུགས་བྱས་ནས་ཡི་དམ་མང་པོ་ཅིག་གི་དབང་དང་། ད་ག་ནང་བཞིན་བྱས་ནས་རྒྱུད་དང་མན་ངག་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་གནང་བྱས་ནས་དེ་བཞུགས་པ་རེད། དགུང་ལོ་16རེད་དེ་སྐོར་ལ་འབྲི་གུང་གི་བིར་དུ་བ་དང་དེ་ཚོ་དང་མཉམ་དུ་བྱས་ཅིང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ཚོ་ལ་མངགས་བྱས་ནས་དབུས་ཕྱོགས་སུ་ལ་ཡར་ཕེབས། ཡར་ཕེབས་བྱས་ཐོག་མ་འབྲི་གུང་ལ་ཕེབས། འབྲི་གུང་སྤྱན་སྔ་རིན་པོ་ཆེ་སྐུ་མདུན་ལ་སེམས་བསྐྱེད་ཞུས། དེ་ནས་སེམས་བསྐྱེད་ཀྱི་སྡོམ་པ་ལ་སོགས་པ་དེ་ཚོ་ཞུས། དེ་ནས་མར་ཕེབས་བྱས་ནས་མཚན་གང་དུ་ཕེབས། མཚན་གང་དུ་སྨན་པའི་དཀོན་མཆོག་རྒྱལ་པོ་སྐུ་མདུན་ལ་སྨན་པ་སྦྱངས་ནས་ཡུན་རིང་ཙམ་ཅིག་བཞུགས་པ་རེད། སྨན་པ་སྦྱངས་དུས་སྐོར་ལ་སྨན་པ་མཐར་ཕྱིན་པ་བྱས་བྱས་ནས་གསོ་བ་རིག་པའི་ཆ་ལ་བས་རྩ་བལྟ་ཡ་དང་ད་ག་ནང་བཞིན་བྱས་ནས་ཆབ་བལྟ་ཡ་དང་སྨན་བལྟ་ཡ་དང་དེ་ཚོ་སྨན་ལ་ཕན་པོ་ཞེ་དྲག་བྱུང་ནས་སྨན་པ་བས་ཆེན་པོ་ཅིག་ལ་ཆགས་ཡ་དེ་འདྲ་རེད། ཡིན་ན་ཡང་དེ་ནས་དེ་ཙམ་གྱིས་ཆོག་ཤེས་མ་བྱས་བྱས་ནས་སྙེ་ཐང་བདེ་བ་ཅན་ལ་ཕེབས། སྙེ་ཐང་བདེ་བ་ཅན་བྱང་སེམས་ལ་སོགས་པ་དེ་ཚོ་གི་སྐུ་མདུན་ལ་མང་པོ་ཅིག་ཕར་ཕྱིན་སྦྱངས་ནས། ཕར་ཕྱིན་ལོ་གཉིས་སྦྱངས་པ་རེད། ཕར་ཕྱིན་སྦྱངས་དང་སྦྱང་བཞིན་པའི་སྐབས་ལ་ཕར་ཕྱིན་ཡན་ལག་ཡི་ཚུལ་འདྲ་མི་དེ་མངོན་པ་མཛོད་ལས་མ་སྦྱངས་ན་འགྲིག་མི་འདུག་གསུངས་སོ་ནམ་བྱས་ནས་རྗེ་བཙུན་རེད་མདའ་བ་སྐུ་མདུན་མཛོད་དེ་མཛོད་ཁྲིད་ཀྱི་ཚུལ་དུ་ཚར་གཅིག་གསན་ནས་ད་ག་ལམ་སང་ཚང་མ་ཐམས་ཅད་ཐུགས་སུ་ཆུད་ནས་ལོ་གཉིས་རིང་ལ་ད་ལོ་19རེད་དེ་སྐོར་ལ་ཕར་ཕྱིན་དང་མཛོད་གཉིས་ཀ་བས་མཐར་ཕྱིན་པ་བྱས་བྱས་ནས་ཐོན་ཚར་བ་དང་། ཐོན་ཚར་བ་བྱས། དེ་ནས་དེའི་རྗེས་སུ་འདུལ་བ་སྦྱངས་བྱས་ནས་འདུལ་བ་རྒྱ་ཆེར་འགྲེལ་ཉི་མ་རེ་རེ་ལ་ཡང་དེ་ནས་ཤོག་གུ་ཟླ་ཚེས་མ་17་17ཀྱི་བློ་ལ་འཛིན་གནང་བྱས་ནས། བཅོས་མི་ལོངས་པའི་མཁན་པོ་བློ་གསལ་བའི་སྐུ་མདུན་ལ་འདུལ་བ་རྒྱ་ཆེར་འགྲེལ་གསན་བྱས་ནས་རྗེས་མ་འདུལ་བ་རྒྱ་ཆེར་འགྲེལ་ཆ་ཚང་གི་གང་བློ་ལ་འཛིན་ཚར་དང་། ཁྲིད་ཚར་ཏེ་མཁན་པོ་ལས་ལྷག་ཟེར་བྱས་ནས་བས་རྒྱུགས་ཕུལ་རྒྱུ་ཡོད་པ་དང་། མཁན་པོ་ལས་ལྷག་ཟེར་བྱས་ནས་ནི་གསུང་རྒྱུ་ཡོད་པ། དེ་འདྲ་ཅིག་བཤད་ཀྱི་ནི་འདུལ་བ་ཁ་ཐུག་དེ་སྐུ་མཉེས་པོ་ཞེ་དྲག་བྱུང་ནས་ཉི་མ་རེ་ལ་ཤོག་གུ་ཟླ་ཚེས་མ་17བློ་ལ་འཛིན་ནས་དོན་དང་བཅས་པ་གོང་མ་ཕྱིན་འོང་དེ་ཞེ་དྲག་དེ་བྱས་བྱས་ནས་སྙན་ལོང་འདྲ་མོ་དེ་ཞུས་ནས་བས། སྐུ་ཡི་སྙུང་གཞི་བསམ་གྱིས་མི་ཁྱབ་པ་དེ་འདྲ་བས་དྲག་མ་ཐུབ་ཡ་གི་དེ་འདྲ་ཡིན་ནའི་མང་པོ་བྱུང་ཡོད། དཀའ་ལས་ད་ག་རེ་མ་བྱེད་རྒྱུ་ནོ། དེའི་རྗེས་སུ་དེ་ནས་ག་རེ་ཟེར་དགོས་ཡིན་ན་གཙོ་བོ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཡིན་ན་དཔྱད་པ་ཡག་པོ་ཅིག་མ་བྱས་ན། ག་རེ་ཟེར་དགོས་ཡིན་ན། གདམས་ངག་གི་གཞུང་ཚང་མ་ཐམས་ཅད་ང་ཚོ་ལམ་གྱི་སྲོག་ཤིང་ལྟ་བུ་དེ་མེད་པ་ཆགས་འགྲོ་གི་འདུག་ཟེར། དེ་ཡིན་ཙང་ཟབ་མོ་སྟོང་པ་ཉིད་ལ་དཔྱད་པ་བྱས་ནས། ད་དེའི་སུའི་སྐུ་མདུན་ཞུ་དགོས་གསུངས་སོང་འདྲ་མིན་གྱི་དྲན་དེ་སྐོར་ལ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ད་ལྟ་འཇུག་པ་རྩ་འགྲེལ་གཉིས་པོ་དེ་རྗེ་བཙུན་རེད་མདའ་བ་ལ་མན་ངག་དེ་ཡོད་པ་ཡིན་ཙང་རྗེ་བཙུན་རེད་མདའ་བ་སྐུ་མདུན་ཞུས་ནས་དཔྱད་པ་མང་པོ་བྱས་པ་རེད་དེ། ཨ་ནི་དེ་ཙམ་གྱིས་བློ་ཚིམ་པོ་རང་མ་བྱུང་བ་བྱས། བློ་ཚིམ་པོ་མ་བྱུང་བ་རེད། རྗེ་བཙུན་རེད་མདའ་བ་གིས་དེའི་སྐབས་ལ་མངོན་པ་ཀུན་བཏུས་ཀྱི་འགྲེལ་པ་ཅིག་བརྩམས་ནས། འགྲེལ་པ་རྗེ་བཙུན་རེད་མདའ་བ་རྩོམ་གྱིན་རྩོམ་གྱིན་ཅིག་རྗེ་བླ་མ་བློ་ལ་ཟིན་གྱིན་ཟིན་གྱིན་བྱས་ནས་རྗེ་བཙུན་རེད་མདའ་བ་གིས་ཨ་ནི་བརྩམས་ཚར་ཏེ་ཆ་ཚང་ཅིག་ཐུགས་སུ་ཆུད་བྱས་ནས་བློ་ལ་ཟིན་ཚར་བ། རྩོམ་གྱིན་རྩོམ་གྱིན་བྱས་ནས་བློ་ལ་ཟིན་ནས་ཨ་ནི་རྒྱུན་མ་རྒྱུན་ཐོབ་ཕེབས་ཐུབ་པའི་དེ་འདྲའི་བྱུང་བ་རེད། སླར་ཡང་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ལ་དཔེ་ཞིབ་ཏུ་དཔྱད་དཀའ་བ་དང་བོད་གངས་ཅན་གྱི་ཞིང་ལ་དཔེ་ཧ་ཅང་ནས་ཉམ་ཐག་པ་ཞིག་ཆགས་བྱས་ནས་དབུ་མ་རིགས་ཚོགས་ལ་སོགས་པ་ཚོ་ལུང་ཙམ་ཅིག་ཞུ་ས་མ་རྙེད་བྱས་ནས་སྐབས་དེ་འདྲ་ཅིག་ལ་ནི་བཙལ་ཁ་འགྲོ་ནས་དགེ་སློང་གཅིག་སྐུ་མདུན་ལ་ལུང་ཙམ་ཅིག་ཞུས། ཨ་ནི་དབུ་མ་རིགས་ཚོགས་ཚོ་དཔྱད་པ་མང་པོ་བྱས་ཏེ་སྐོར་ལ་ཤིན་ཏུ་ཕྲ་ཞིང་མཛའ་ལ་ནི་རྩ་ནས་དཔེ་རྟོགས་མ་ཐུབ་པའི་གི་ནི་མང་པོ་ཅིག་ཐོན་བྱས་ནས། ནི་མང་པོ་ཅིག་ཐོན་ཏེ་དེའི་སྐབས་ལ་ནི་བོད་ཀྱི་ང་རང་ཚོ་ཡོད་མིན་མེད་མིན་གྱི་ལྟ་བ་ཟེར་མཁན་དེ་ཧ་ཅང་ཁྱབ་ཆེན་པོ་ཞེ་དྲག་ཡིན་པ་རེད། ཁྱབ་ཆེན་པོ་བྱས་ནས་དར་སྲོལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཡོད་མིན་མེད་མིན་གྱི་ལྟ་བ། དེ་ཧ་མ་ཡིན་ནའི་ང་རང་ཚོ་བསྟན་པ་སྔ་དར་གྱི་དུས་ལ་ཡང་དབུ་མའི་གི་དབུ་མ་ཐལ་འགྱུར་གྱི་ལྟ་བ་དེ་བོད་ལ་དར་ཐུབ་ཡོད་མ་རེད་བ། བསྟན་པ་སྔ་དར་གྱི་སྐབས་ལ་དར་ཐུབ་ཡོད་མ་རེད། བསྟན་པ་ཕྱི་དར་གྱི་སྐབས་ལ་བསྟན་པ་ཕྱི་དར་བྱུང་ནས་ལོ་དཔེ་བརྒྱ་ཕྲག་མང་པོ་བྱས་དེ་སྐབས་ལ་དབུ་མ་ཐལ་འགྱུར་ཐུན་མོང་མིན་པའི་ལྟ་བ་དེ་དར་མ་ཐུབ་པ་ཅིག་རྒྱུན་རིང་པོ་བསྡད་པ་རེད། ལོ་ཙཱ་བ་བློ་ལྡན་ཤེས་རབ་བསམ་གྱིས་མི་ཁྱབ་པ་སློབ་མ་དཔེ་ནི་འབུམ་ཕྲག་མང་པོ་བྱུང་བ་རེད་དེ། ཡིན་ནའི་དབུ་མ་རང་རྒྱུད་པའི་གི་ལྟ་བ་བྱང་ཆུབ་ཀྱི་ལྟ་བ་དེ་གཙོ་བོ་གཏན་ལ་འབེབས་མ་ཐུབ་ཞུས་པ། ཐལ་འགྱུར་བའི་ལྟ་བ་གཙོ་བོ་གཏན་ལ་འབེབས་མ་རེད། ཐལ་འགྱུར་བའི་ལྟ་བ་དེ་ཐོག་མ་བོད་ལ་ང་རང་ཚོ་གདན་འདྲེན་ཞུ་མཁན་དེ་པ་ཚ་ལོ་ཙཱ་བ་ཉི་མ་གྲགས་རེད་བ། པ་ཚ་ལོ་ཙཱ་བ་ཉི་མ་གྲགས་ཀྱིས་གདན་འདྲེན་ཞུས་ནས་དཔལ་ལྡན་ཟླ་བ་གྲགས་པའི་གི་ལྟ་བ་དེ་བོད་གངས་ཅན་གྱི་ཞིང་ལ་ཏོག་ཙམ་སྤེལ་བ་རེད་དེ། ཡིན་ན་རྒྱ་ཆེན་པོ་རྩ་ནས་བྱུང་མ་ཐུབ་རེད། བྱུང་མ་ཐུབ་རེད། ཁོ་ལ་རང་ལས་མཁས་པའི་དེ་ནི་སློབ་མ་བཞི་ཟེར་མཁན་དེ་འདྲ་བྱུང་བ་རེད་དེ། ཡིན་ནའི་དཔལ་ལྡན་ཟླ་བ་གྲགས་པའི་ལྟ་བ་དེ་རྒྱ་ཆེན་པོ་བྱས་ནས་སྤེལ་མ་ཐུབ་པ་བྱས་ནས། དེ་ནས་དེའི་རྗེས་སུ་དགེ་བཤེས་ཤ་ར་བ་དང་ཁོ་རང་གཉིས་དེ་ཡིན་ཟེར་ས། དགེ་བཤེས་ཤ་ར་བ་གིས་ཁོ་གཉིས་གཉིས་ཆོས་གྲོགས་རེད། དགེ་བཤེས་ཤ་ར་བ་གིས་ཆོས་རྒྱ་ཆེན་པོ་ཞེ་དྲག་གསུང་གི་ཡོད་རེད། སློབ་མ་ཡང་མང་པོ་ཡོད་རེད། པ་ཚ་ཉི་མ་གྲགས་ཀྱི་སྐུ་མདུན་ལ་ཆོས་ཞུ་མཁན་ཞེ་དྲག་རང་ཡོད་མ་རེད། ཨེ་ས་དགེ་བཤེས་ཤ་ར་བ་གིས་ནི་ལྟ་བ་གི་དཔྱད་པ་མང་པོ་ཅིག་ཁོ་རང་ཐུགས་ལ་འཁྲུངས་པ། སློབ་མ་མང་པོ་ཅིག་པ་ཚ་ལོ་ཙཱ་བ་སྐུ་མདུན་བཏང་ནས། དེ་དཔལ་ལྡན་ཟླ་བ་གི་ལྟ་བ་དེ་འཁྲུལ་མེད་ཡིན་དང་མེད། པ་ཚ་ལོ་ཙཱ་བ་སྐུ་མདུན་ལ་བཀའ་འདྲི་ཞུས་པ་ཡིན་ན་མཁྱེན་གྱི་རེད་ཟེར། ང་ཚོ་ཡི་བློ་ལ་ནི་དེ་འདྲ་ཅིག་ཤར་གྱི་འདུག་ཟེར། ང་ཚོ་ཡི་བློ་ལ་དེ་འདྲ་ཅིག་ཤར་གྱི་འདུག་ཟེར་ནས་ཞུ་ཁ་བཏང་ནས། སློབ་མ་ཚོ་ཞུ་ཁ་བཏང་ནས། ཨ་ནི་སློབ་མ་ཚོ་གིས་ནི་དེ་འདྲ་དེ་འདྲ་ཟེར་གྱི་འདུག་ཟེར། པ་ཚ་ཉི་མ་གྲགས་ལ་ཡར་ཞུས་ཏེ་སྐོར་ལ། ཨ་ནི་ཉི་མ་གྲགས་ཀྱིས་དཔལ་ལྡན་ཟླ་བ་གྲགས་པ་གི་ཐུན་མོང་མ་ཡིན་པའི་ལྟ་བ་འཛིན་མཁན་དེ་ནི་དགེ་བཤེས་ཤ་ར་བ་ཆེན་པོ་རེད་ཤག་ཟེར། ལྟ་བ་ད་ག་རང་ཟེར་ནས་སྔ་འགྱུར་ནང་ནས། དེ་ནས་དགེ་བཤེས་ཤ་ར་བ་ཆེན་པོ་གིས་དག་པའི་མང་པོ་ཅིག་གཏོང་ཐུབ་རེད་མ་གཏོགས། པ་ཚ་ཉི་མ་གྲགས་ཀྱིས་དེ་ཙམ་ཅིག་གཏོང་ཐུབ་ཡོད་མ་རེད། བར་སྐབས་ཅིག་རེད་དེ། ཉི་མ་གཅིག་ནས་གང་ཚོད་ཅིག་དེ་ནས་ལྟ་བ་ཟེར་མཁན་དེ་ཧ་ལམ་ཡོད་མེད་མེད་མེད་ཀྱི་ལྟ་བ་རྐྱང་རྐྱང་མ་གཏོགས་མེད་པ་དེ་འདྲ་ཅིག་ཆགས་ནས། ཨ་ནི་རྗེ་བདག་ཉིད་ཆེན་པོས་སློབ་གཉེར་རྒྱབ་པའི་སྐབས་ལ་དེ་ལྟ་བུ་ལྟ་བ་ཐུགས་རྒྱུད་ལ་འཁྲུངས་ནས། ཐུགས་རྒྱུད་ལ་འཁྲུངས་བྱས་ནས་བཅོས་མིན་ལུགས་ཀྱི་དགོན་པ་ནང་ལ་ཚོགས་ཚོགས་དུས་སྐབས་ལ་ཀ་བ་གཅིག་ལ་ཏོག་ཙམ་རྒྱབ་བསྙེས་ནས་བཞུགས་ཀྱི་ཡིན་པ་རེད། ཀ་བ་གཅིག་ལ་རྒྱབ་བསྙེས་ནས་བཞུགས་དུས་སྐབས་ལ་དེ་ལྟ་བུ་ལྟ་བ་ལ་མཉམ་པར་བཞག་ནས་ཏོག་ཙམ་བཞུགས་དུས་སྐབས་ལ། ཨ་ནི་མཉམ་བཞག་ཐུན་གཅིག་ལ་སོང་བྱས་ནས་མི་ཚོ་གང་ག་ཚོགས་གྲོལ་ས་དེ། ཨ་ནི་ཀ་བ་ལ་རྒྱབ་གཏད་བྱས་ནས་གཉིད་ཁུག་པའི་བཟོ་ལྟ་འདྲ་ཅིག་བཞུགས་བསྡད་ཀྱི་ཡོད་རེད། སྒེའུ་ཁུང་གི་ཀ་བ་དེ་ལ་ཀྲག་ཀྲག་གཏོང་བྱས་ནས་ཡར་ལྷུང་དགོས་ཡ། དེ་འདྲ་ཤག་ད་ལྟའི་ཀ་བ་དེ་ལ་ཏིང་ངེ་འཛིན་གྱི་ཀ་བ་ཟེར་ནས་མིང་ཁོ་རང་རང་ཡོད་རེད། ཀ་བ་དེ་ལ་ཏིང་ངེ་འཛིན་གྱི་ཀ་བ་ཟེར་གྱི་རེད། ད་དེ་ལྟ་བུ་ནི་བོད་ལ་ལྟ་བ་ཡིན་ན་ནི་མཐོ་ཤོས་མཐོ་ཤོས་འཛིན་མཁན་གྱི་དེ་ལྟ་བུ་ལྟ་བ་རྒྱུད་ལ་འཁྲུངས་པ་རེད་དེ། དེ་ཙམ་གྱིས་མ་ཚིམ་པ་བྱས་ནས་རྗེས་མ་བླ་མ་དབུ་མ་པ། བླ་མ་དབུ་མ་པ་དང་འཕྲད་ནས། བླ་མ་དབུ་མ་པ་ཡང་ཆུང་ངུ་དུས་ནས་རྗེ་བཙུན་འཇམ་དཔལ་དང་དགེ་རྒན་དགེ་ཕྲུག་གི་ཚུལ་དུ་ཞལ་གཟིགས་ནས་བཞུགས་བསྡད་མཁན་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ཙང་བླ་མ་དབུ་མ་པ་ལོ་ཙཱ་བྱས་བྱས་ནས་རྗེ་བཙུན་ལ་ཡར་ཞུས་བྱས། ང་ཡི་ལྟ་བ་དེ་ལྟར་དབུ་མ་ཐལ་རང་གང་གི་ལྟ་བ་ཡིན། དེ་ལྟ་བ་དེ་རང་འཇགས་བཞག་ན་འགྲིག་དང་མི་འགྲིག་དེ་འདྲ་སྐད་ཆ་བཤད་དུས་སྐབས་ལ། ད་ལྟ་ཁྱེད་རང་རྒྱུད་ལ་སྐྱེས་པའི་ལྟ་བ་དེ་ཡིན་ན་དབུ་མ་ཐལ་རང་གང་གི་ལྟ་བ་མེད་ཟེར། ལྟ་བ་མེད་ཟེར། ཨ་ནི་དབུ་མ་ཐལ་རང་གི་ལྟ་བ་དེ་ག་འདྲ་ཟེར་བཙལ་དགོས་རེད་ཟེར་དུས་སྐབས་ལ། ཨ་ནི་ངས་ཀྱིས་ཁྱེད་ལ་བཤད་ནས། བླ་མ་དབུ་མ་པ་གིས་ལོ་ཙཱ་བྱས་པ་ཡིན་ན་ཡོང་གི་རེད་དེ། ཡིན་ནའི་དབུ་མ་པ་ཡང་ད་ཡུན་མི་རིང་བ་ཅིག་མདོ་སྨད་ཡུལ་དུ་མར་འགྲོ་ངེས་རེད། མར་འགྲོ་ངེས་རེད། ཡིན་ནའི་ད་ལྟ་ང་གིས་ཏོག་ཙམ་བཤད་པ་དེ་ལོ་ཙཱ་བྱས་ནས་དབུ་མ་པ་སྐུ་མདུན་ལ་ཉན་ཤོག་ཟེར། ད་ལྟ་བོད་གངས་ཅན་གྱི་ཞིང་ནས་དབུ་མའི་ལྟ་བ་བློ་གྲོས་ཐུན་མོང་མ་ཡིན་པའི་ལྟ་བ་དེ་བསྟན་ཐུབ་མཁན་སུ་ཡོད་རེད་ཟེར་ན། བོད་ལ་རྗེ་བཙུན་རེད་མདའ་བ་ལས་གྲགས་པ་ཅིག་ཅི་ཡང་མེད་ཟེར། ཡིན་ན་ཡང་བློ་གྲོས་ཀྱི་ལྟ་བ་ཕུ་ཐག་ཆོད་པ་ཅིག་ཁྱོད་རང་ལ་བསྟན་ཐུབ་ཀྱི་མ་རེད་ཟེར། དེ་གསུངས་པ་རེད། དེ་ཡིན་ཙང་ནི་རྗེ་བཙུན་གྱིས་དགའ་བ་གདོང་ཟེར་མཁན་དེ་ནང་ལ་དབུ་མ་པ་དང་ཁོ་རང་ཚོ་རྣམ་པ་གསུམ་པོ་དེ་བཞུགས་བྱས་ནས་དབུ་མའི་ལྟ་བ་ལ་དཔྱད་པ་བྱས། དེ་དབུ་མ་པ་གིས་ལོ་ཙཱ་བྱས། རྗེ་བཙུན་འཇམ་དཔལ་གྱིས་བླ་མ་བྱས། རྗེ་བདག་ཉིད་ཆེན་པོས་ཞུ་མཁན་བྱས་བྱས་ནས་དེ་ཚོ་ཞུས་པ་རེད། ཨ་ནི་རྗེ་བཙུན་འཇམ་དཔལ་གྱིས་ཚིག་དཔེ་ཤིན་ཏུ་ཟབ་པ་དེ་འདྲ་གསུངས་དུས་སྐབས་ལ་དེ་ལྟ་བུ་བློ་ལ་ཁྱོན་ནས་ཆུད་ཡ་མི་འདུག་ཟེར། བློ་ལ་ཆགས་ཁག་པོ་ཞིག་རག་འདུག་ཟེར་ནས་འདི་འདྲ་ཡར་ཞུ་དགོས་ཡས་དེ་འདྲ་བྱུང་བ་རེད། ཡིན་ནའི་ད་ལྟ་ངེད་ཀྱིས་བཤད་པའི་དེ་ཚོ་ཟིན་བྲིས་བཏབ་ནས་བཞག་ཤོག་ཟེར། ཟིན་བྲིས་བཏབ་ནས་བཞག་ནས་རྗེས་མ་ཤིང་རྟ་ཆེན་པོ་གི་གཞུང་དུ་ཐོན་གྱི་འདུག་མི་འདུག་ཤིང་རྟ་ཆེན་པོ་གི་གཞུང་དུ་ཐོན་གྱི་འདུག་ན་ཉམས་སུ་བླངས་ཟེར། ཤིང་རྟ་ཆེན་པོའི་གཞུང་དུ་ཐོན་གྱི་མི་འདུག་ན་ཨ་ནི་ཤིང་རྟ་ཆེན་པོ་གི་གཞུང་དེ་གཙོ་བོ་བྱེད་དགོས་རེད། ང་ཡིས་བཤད་བཞག་གི་དེ་དོར་བྱ་ཡིན། དོར་དགོས་ཀྱི་རེད་ཟེར་ནས་རྗེ་བཙུན་འཇམ་དཔལ་གྱིས་དགའ་བ་གདོང་ལ་དེ་འདྲ་ཞིག་གསུངས་ནས། ད་ལྟ་ཁོ་རང་རྣམ་པ་ཚོ་མཉམ་དུ་ཆོས་བསྟན་ས་དང་ཆོས་ཉན་ས་དང་དེ་ཚོ་ལྷ་ཁང་དུ་ད་བསྡད་ཡོད་རེད། ལྡེབས་རིས་དེ་ཚོ་ད་ལྟ་བསྡད་བཞག་བླ་མ་དབུ་མ་པ་དང་རྗེ་བཙུན་འཇམ་དཔལ་དང་ད་ག་ནང་བཞིན་བྱས་ནས་རྗེ་བདག་ཉིད་ཆེན་པོ་དང་འོ་དེ་ཚོ་ལྷ་ཁང་དེ་ད་ལྟ་ལྷ་ཁང་རྙིང་པ་ཞིག་བསྡད་ཡོད་རེད། དགའ་བ་གདོང་ཟེར་ས་དེ་རེད། འོ་ད་དེ་འདྲ་བྱས་ནས་ནི་ཞེ་དྲག་པའི་བློ་ལ་མ་ཐེབས་པ་ཅིག་དང་སྙིང་ཁ་པོ་རྣམས་དེ་དེ་འདྲ་ཞེ་དྲག་གནང་བ་རེད། ཨ་ནི་བླ་མ་དབུ་མ་པ་མར་ཕེབས་ཁ་ལ་ཁ་གཙུག་ལག་ཁང་ནས་ཁོ་རང་མཉམ་དུ་གདན་འཛོམས་ནས་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་མཆོད་པ་མང་པོ་ཕེབས། བླ་མ་དབུ་མ་པ་མར་ཕེབས་སྐྱེལ་ཞུས། ཕེབས་སྐྱེལ་ཞུས་ནས་ཨ་ནི་རྗེ་བདག་ཉིད་ཆེན་པོ་སློབ་མ་དེ་དུས་སྐབས་ལ་དགུང་ལོ་30་རྩ་གྲངས་ཕེབས་དུས་སྐབས་ལ་ཨ་ནི་ཞེ་དྲག་སློབ་མ་མང་པོ་བྱུང་ཚར་རེད། སློབ་མ་མང་པོ་བྱུང་བ་རེད། ཨ་ནི་རྗེ་བདག་ཉིད་ཆེན་པོ་ག་རེ་ཟེར། རྗེ་བཙུན་འཇམ་དཔལ་གྱིས་ད་ལྟ་བཤད་པའི་དུས་ལ་བབ་པ་མ་ཡིན། སྒྲུབ་པས་ཉམས་སུ་ལེན་དཀའ་པོ་རེད། དེ་ཡིན་ཙང་ད་ལྟ་ནི་བཤད་པ་ཡིན་ནའི་དེ་ཙམ་གྱིས་ཕན་ཐོགས་ག་གེ་ཡོང་གི་མ་རེད། གནས་སྐབས་ཀྱི་ནི་བཤད་པ་དེ་རེ་ཞིག་བཞག་ནས་ནི་ཚོགས་བསགས་སྒྲིབ་སྦྱང་ལ་འབད་ཤིག་ཚོགས་བསགས་སྒྲིབ་སྦྱང་གི་གནས་དེ་ག་པར་ཕེབས་དགོས་རེད་ཟེར་ན་དབུས་འོལ་ཁ་ལ་ཕེབས་ཟེར་ནས་དེ་འདྲ་བཀའ་གནང་ནས། ཨ་ནི་འཁོར་སུ་དང་ཁྲིད་མ་ཁྲིད་དེ་དེ་བྱེད་དུས་སྐབས་ལ་འཁོར་དག་པ་རྣམས་ཀྱི་དབུས་པ་བཞི་དང་མདོ་སྨད་པ་བཞི་ཟེར་མཁན་འོ་དེ་བཞི་པོ་དེ་ཁྲིད་ཤོག་ཟེར་ནས་བཀའ་གནང་བྱས་ནས། རྗེ་བཙུན་འཇམ་དཔལ་བཀའ་ལྟར་དཔོན་སློབ་དགུ་པོ་དེ་ག་རེ་ཟེར་དགོས་ཡིན་མིན་ན་ང་རང་ཚོ་ཀོ་བ་གཞོང་སྐུ་ནང་ལ། ཀོ་བ་གཞོང་སྐུ་ནང་ལ་བཞུགས་བྱས་ནས་ཨ་ནི་ལྷོ་ཁ་ལ་ཕར་ཕེབས་གནང་བ་རེད། ལྷོ་ཁ་ལ་ཕར་ཕེབས། ཨ་ནི་འོལ་ཁ་གི་གནས་དེ་འཚོལ་ག་འགྲོ་དུས་སྐབས་ལ་ཨ་ནི་ལུང་བསྟན་བྱུང་བྱས་ནས་ད་ལྟ་ཆུ་ཀླུང་ཟེར་ས་དེ་བཞུགས་ནས། ཐོག་མ་གནས་ག་གེ་བྲག་ཕུག་ཅིག་མ་གཏོགས་ག་གེ་ཡོད་མ། བྲག་ཕུག་ཐབས་ཆག་ཐབས་ཆག་ཅིག་ལས་ཡོད་མ་རེད། དེ་ལ་ནི་རྗེ་བདག་ཉིད་ཆེན་པོ་དེ་བཞུགས་མི་རེ་ལ་བྲག་ཕུག་རེ་རེ་རེ་བཟོས་བྱས་ནས་དེ་ཚོ་བཞུགས་ནས་མཎྜལ་རྡོ་ཡི་མཎྜལ་བསགས་ནས། རྡོ་ཆེན་པོ་ཞེ་པོ་རྡོ་ཕ་བོང་ཅིག་གིས་ཨ་ནི་ལ་རྔ་དེ་ཚོ་བསྒྲགས་ནས་མཎྜལ་བསགས་པ་དང་། ཕྱག་འཚལ་བ་ལ་སོགས། བདག་ཉིད་ཆེན་པོ་ཡི་སྤྱོད་པ་ཚད་ལས་འདས་པ་བ་དེ་འདྲ་འདྲ་ཞིག་སྐྱེས་བྱས་ནས། དེ་སྐྱེས་བྱས་ནས་དེ་ནས་སངས་རྒྱས་ཀླུ་དབང་གི་རྒྱལ་པོ་ནས་བཟུང་སྟེ་ལྟུང་བཤགས་35་ལ་སོགས་པ་བས་ཞལ་གཟིགས་ནས། དེ་ཞལ་གཟིགས་པའི་ནང་བཞིན་བྱས་ནས་རི་མོ་བྲིས་བཞག་གི་དེ་ད་ལྟ་རྫི་ཆེ་དགོན་པ་གི་ལྡེབས་རིས་ཡི་གེ་རྣམ་དབྱེ་ཁ་ཐུག་དེ་ནས་བྲིས་བཞག་ཡོད་རེད། རྗེ་བདག་ཉིད་ཆེན་པོ་གིས་ཞལ་གཟིགས་པའི་ལྟུང་བཤགས་35་དེ་ད་ལྟ་ང་རང་ཚོ་ལྟུང་བཤགས་དེ་ཚོ་ཕྱག་འཚལ་སྐུ་མདོག་ལ་སོགས་པ་ཏོག་ཙམ་ཏོག་ཙམ་མི་འདྲ་འདྲ་ཞིག་ཡོད་རེད། འོ་ཏོག་ཙམ་བྱས་ནས་བྲིས་བཞག་ད་ལྟུང་བཤགས་35་ཞལ་གཟིགས། དེ་ནས་ཡི་དམ་གྱི་ལྷ་མང་པོ་ཅིག་རིམ་པས་རིམ་པས་བཞིན་དུ་ཞལ་གཟིགས། ཞལ་གཟིགས་ནས་ཞལ་རེ་རེ་གཟིགས་དུས་སྐབས་ལ་ད་ག་ཟེ་ང་རང་ཚོ་ལྐུགས་པ་གིས་མི་མཐོང་བཟོ་ལྟ་འདྲ་ཅིག་མ་ཡིན་པ། ལྟ་དེ་མ་ཡིན་པ། ཨ་ནི་ལུང་བསྟན་མང་པོ་ཅིག་གནང་། དེ་འདྲ་བྱས་ནས་དེ་ནས་རྫི་ཆེ་གི་བྱམས་པ། རྫི་ཆེ་གི་བྱམས་པ་སྐུ་མདུན་ལ་དེ་རང་བྱུང་གི་ག་རེ་ཟེར་དགོས་ཡིན་ན་ཆོས་སྐུ་སྣང་གསུམ་ལ་སོགས་པ་དང་དེ་ཚོ་མང་པོ་ཅིག་དེ་ཕེབས། རྫི་ཆེ་གི་བྱམས་པ་དེ་ཉམས་སུ་ག་རེ་ཟེར་ཉམས་གསོ་ཆེན་པོ་ཞེ་པོ་ཅིག་བྱས་ནས་དཔོན་སློབ་དགུ་པོ་དེ་མཎྜལ་ཙམ་བྱས་པ་ཡོངས་སུ་རྫོགས་པ་གང་ག་ཕར་བཙོངས་ནས་ནི་རྫི་ཆེའི་བྱམས་པ་ཉམས་གསོ་གནང་བ་རེད། ཉམས་གསོ་གནང་དུས་སྐབས་ལ་ད་ལྟའི་འཚོ་བ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་དུས་སྐབས་ལ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་འཕྲིན་ལས་ཀྱིས་ནི་འབྲོག་པ་མི་ཚང་གཅིག་གིས་མ་ཏོང་གཉིས་ཁྱེར་འོང་ནས་མ་ཏོང་གཉིས་པོ་དེ་བཞག་ནས་དེ་ཡས་ནི་ལྷ་བཟོ་བ་དང་དེ་ཚོ་ལ་རྔན་པ་སྟེར་ཡས་བྱས། ལྟོ་བཟོ་ཡས་བྱས་བྱས་ནས་རྫི་ཆེ་བྱམས་པ། རྫི་ཆེ་བྱམས་པ་དེ་ཐོག་མ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ག་མི་གཡུང་དྲུང་ཟེར་མཁན་དེ་བཞེངས་བཞག་གི་བྱམས་པ་དེ་རེད། ག་མི་གཡུང་དྲུང་ཟེར་གྱི་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་སྐབས་ལ་ཡོད་རེད། དེ་ག་རེ་ཟེར་དེ་སྔོན་ལ་ནས་ཡོད་རེད། ཇོ་བོ་རྗེ་གདན་འདྲེན་ཞུ་ག་སྟོད་ལ་སླེབས་དེ་ཡོད་རེད། ག་མི་གཡུང་དྲུང་ཟེར་མཁན་དེ་དེ་བཞེངས་བཞག་གི་དེ་རེད། དེ་རྫི་ཆེ་བྱམས་པ་ཉམས་གསོ་བྱེད་ཡས་དེ་ལ་རྗེ་བདག་ཉིད་ཆེན་པོའི་མཛད་འཕྲིན་བཞི་ཡི་ནང་ནས་མཛད་འཕྲིན་གཅིག་དེ་དེ་རེད། རྫི་ཆེ་བྱམས་པ་ཉམས་གསོ་བྱེད་ཡས་དེ་རེད། ད་དེ་ཉམས་གསོ་བྱས་པ་དང་དེ་ཚོ་ཁྲིད་ཀ་ཚར་སོང་ལོ་མང་པོ་ཅིག་རེད། ད་དེ་ངས་ད་ལྟའི་ཟབ་མོ་དབུ་མའི་ལྟ་བ་ལ་བས་དཔྱད་པ་བྱས་ནས། འོལ་ཁ་ཆུ་ཀླུང་མ་བཞུ་བ་བྱས་ནས་དེ་ལ་མཐོ་པོ་ཞེ་པོ་ཅིག་བརྒྱབ་བྱས་ལ་དེ་ཕར་བརྒྱབ་ནས་གོང་གི་ལ་བྱས་དེ་ཕར་བརྒྱབ་བྱས་ནས་ཨ་ནི་འོལ་ཁ་ལྷ་སྡིངས་ལ་ཕེབས། འོལ་ཁ་ལྷ་སྡིངས་ལ་ཕེབས་བྱས་ནས་ནི་སྒྲུབ་པ་ཉམས་ལེན་རྐྱང་རྐྱང་བྱས་བཞུགས་བྱས་ནས། ཏོག་ཙམ་ཞིག་ནས་བྲག་ཕུག་ནང་ལ་སྒྲུབ་པ་ཉམས་ལེན་བྱེད་དུས་སྐབས་ལ་ནི་དགོང་དག་ཅིག་ནི་བློ་གྲོས་འོད་ཟེར་ལྔ་པོ་དེ་གཉིད་ལམ་ནང་ལ་ཞལ་གཟིགས་ནས། ཞལ་གཟིགས་ནས་སློབ་དཔོན་ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་གཉིས་པོ་དེ་དབུ་མ་ཐལ་རང་གི་ལྟ་བ་བཟུང་ནས་ཕན་ཚུན་བགྲོ་གླེང་བྱས་དེ་གས། དེའི་ནང་ནས་སངས་རྒྱས་བསྐྱངས་ཀྱིས་དེ་ནས་དཔེ་ཆ་ཅིག་རྒྱ་དཔེ་དེ་འདྲ་ཅིག་ཁྱེར་འོང་བྱས་ནས་ཡང་རྗེ་བདག་ཉིད་ཆེན་པོ་དབུ་ལ་བཞག་བྱས་ནས་བྱིན་གྱིས་རློབས་སོང་གསུངས་སོ་ནམ་ཅིག་དེ་འདྲ་ཅིག་སྣང་བ་ཤར་ནས་སང་ཉིན་ཡར་བཞེངས་དང་། དེ་སློབ་དཔོན་སངས་རྒྱས་བསྐྱངས་མགྲིན་པ་བུདྡྷ་པཱ་ལི་ཏ་ཟེར་ད། དུས་དང་རྣམ་པ་ཐམས་ཅད་དུ་བས་མགྲིན་པ་བུདྡྷ་པཱ་ལི་ཏ་དང་ཚིག་གསལ་དེ་ཚོ་གཟིགས་གཟིགས་པ་བཞུགས་སྐོར་དུ་དེ་གཉིས་ཀ་དེ་གཞན་དང་མི་འདྲ་གི་ནི་སངས་རྒྱས་བསྐྱངས་ཀྱིས་བྱིན་གྱིས་བརླབས་པ། དེ་ཡིན་ཙང་ནི་མགྲིན་པ་བུདྡྷ་པཱ་ལི་ཏ་ཟེར་ད་ག་ནི་རྟེན་འབྱུང་དང་སྟོང་ཉིད་གཉིས་པོ་དེ་དབུ་མའི་ལམ་དུ་དོན་གཅིག་པ་ལ་རྟོགས་བྱས་ནས། དེ་མངོན་སུམ་དུ་ནི་རྟོགས་བྱས་ནས་ཐུགས་རྒྱུད་ལ་འཁྲུངས་ནས། ལྟ་བ་གི་ཕུ་ཐག་ཆོད་པ་དེ་དེ་ནས་བཟུང་སྟེ་བྱུང་ཡིན་པ་རེད། དེ་བྱུང་བ་ཡིན་ཙང་དེ་ནས། རྟེན་འབྱུང་གསུངས་པ་དེ་གཞན་དང་མི་འདྲ་བཀའ་དྲིན་ཆེན་པོ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་དེ་ནི་མཛད་གནང་བ་རེད། ད་ལྟ་དེ་ནི་རྟེན་འབྲེལ་བསྟོད་པ་གཞུག་གུ་དེ་འདུག་བ། གངས་ཅན་རི་ཡི་ནི་འོ་དེ་གངས་རྒྱལ་གྱི་ལྷ་གཤོང་དུ་གྱུར་པ་ཡིན། འོ་དེ་གངས་རྒྱལ་ཟེར་མཁན་དེ་རི་དེའི་མིང་ལ་འོ་དེ་གངས་རྒྱལ་ཟེར་གི། དུས་དང་རྣམ་པ་ཐམས་ཅད་དུ་ཁོ་གངས་ཀྱིས་སྒྲིབ་སྟེ་ཁྱི་ཕྱིར་མ་གཏོགས་དབྱར་ཁ་ཡི་གངས་ཞུ་ཡ་ཁྱོན་ནས་ཡོད་མ་རེད། དེ་ནི་སློབ་དཔོན་རིན་པོ་ཆེའི་བྲག་ཕུག་ཡོད་རེད། འོ་དེ་ཁྲིད་དེ་ནི་མཛད་པ་ཡིན་ཙང་ད་ལྟ་མཛད་བྱང་དེ་ནི་ལ་འོ་དེ་གངས་རྒྱལ་ནང་མཇལ་བ་ཡིན་ཟེར་དེ་ཏོག་ཙམ་ཡིན་པ་རེད། ང་རང་ཚོ་ཡིན་ན་ཉི་མ་གཅིག་བསྡད་ཐུབ་ཡ་མི་འདུག་ང་ན་ནིང་གཞེས་ནིང་དེ་ནི་ལ་གནས་མཇལ་ལ་འགྲོ་བའི་རྗེ་བདག་ཉིད་ཆེན་པོ་ལྟ་བ་སྙིང་ས་གི་བྲག་ཕུག་དེ་ནི་ད་ལས་ང་ཚོ་ཡར་འཛུལ་དུས་སྐབས་ལ་མར་ཉིན་གཅིག་ནས་ཡར་འཛུལ་ནས་མ་གཏོགས་ཁ་ཐུག་ཅིག་ནས་ཡར་འཛུལ་ས་ཁྱོན་ནས་མི་འདུག་ནང་ལོགས་ཡར་སླེབས་དུས་སྐབས་ལ་ནག་པོ་ནག་རྐྱང་རེད། ཨ་ནི་ཏོག་ཙམ་ཙོག་ཙོག་ཅིག་བསྡད་དུས་སྐབས་ལ་སྒོ་དེ་ཡར་བྲག་ཕུག་ལ་ཡར་ཐོགས་དེ་ཁྱི་ཅིག་མ་གཏོགས་འགུལ་སྐྱོད་གཏོང་ས་ཁྱོན་ནས་མི་འདུག་སྔ་མ་ཡིན་ན་སྤང་རྒྱན་ཡོད་ཟེར་འདུག་རྗེས་མ་སྤང་རྒྱན་ཅིག་ད་ཡང་མི་འདུག་སྐྱོ་བོ་ཞེ་པོ་ཅིག་འདུག་དེའི་འཁྲིས་དེ་ནི་ཨ་ནི་ཆུ་ཕ་རོལ་ཚུ་རོལ་ཅིག་ནས་ཆུ་ཕ་ནང་དེ་ལ་ད་ལྟ་གཙུག་ལག་ཁང་དེ་ཡོད་རེད། རྟེན་འབྲེལ་བསྟོད་པ་བཙུགས་ས་གི་གཙུག་ལག་ཁང་དེ་ཆུང་ཆུང་ཅིག་ད་རེས་ལྷ་ཁང་ཆུང་ཆུང་ཅིག་ཡར་བཞེངས་དེ་དེ་གཉིས་བར་ཆུ་ཅིག་ཆུ་དེ་ནི་ལ་རྒྱ་ཡན་གྱི་ཆུ་ཨ་ར་པ་ཙ་ན་དྷེ་དྷེ་དྷེ་ཟེར་གྱི་སྐད་རྒྱག་གི་ཆུ་ཅིག་ད་རེས་ངོས་འཛིན་པའི་ཆེད་དུ་དར་ལྕོག་ཅིག་བཙུགས་ནས་གཞན་ཆུ་རྒྱ་ཆེན་པོ་ཡིན་ས་ག་བ་ཡང་ཧ་གོ་མ་རེད་བ། བྱེ་མ་སེ་ལ་ཆུ་དེ་གནམ་ལ་གཏོར་འདུག་ཁྱེད་ཀྱིས་ཆུ་ཁོ་རང་སྤྱོད་སྒོ་རྫིག་པོ་ཟིག་ཅིག་རེད་དང་དེ་འདྲ་ཅིག་གནམ་ལ་དཔེ་ཀ་བ་ལངས་ནང་བཞིན་ཡར་ལངས་འདུག་ཁྱེད་ཀྱིས་དེ་ཡོད། དྷེ་དྷེ་དྷེ་ཟེར་གྱི་སྒྲ་གྲགས་ཁྱེད་ཀྱིས། དེ་ཆུ་དེ་ཡང་བྱིན་རླབས་ཆེན་པོ་ཞེ་དྲག་རེད། ད་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་ས་དེ་ཡང་དེའི་ཕར་ནང་རི་ཕར་ནང་དེ་ནང་ལ་འཇིགས་བྱེད་ཀྱི་རང་བྱོན་མངོན་སུམ་ཡོད་ཁྱེད། ང་རང་ཚོ་ཞིང་ལ་ཟུང་དུ་འབྲེལ་བའི་རྣལ་འབྱོར་གྱི་བསྟན་འཛིན་ཡར་ངོ་ཟླ་ལྟར་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པའི་སྐུ་མཆོག་གཟིགས་ཟེར་བ་དེ་གཟིགས་ས་དེ་ཡང་རྒྱ་སོག་ཟེར་གྱི། རྒྱ་སོག་ཟེར་ས་དེ་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་ས་དེ་དེ་ནི་རེད། དེ་ད་ལྟ་རྒྱ་སོག་གི་གཟིམ་ཕུག་དང་གཙུག་ལག་ཁང་དང་གང་ག་ད་ལྟ་ཉམས་གསོ་བྱེད་བྱས་ནས་མི་གནས་སྐོར་བ་དེ་ཚོ་བསྡད་ཀྱི་ཡིན་ན་སྤང་རྒྱན་དང་བཅས་པ་བསྒྲིགས་བྱས་ནས་དེ་འདྲ་བཞག་བཞག་འདུག་ད་རྗེ་བདག་ཉིད་ཆེན་པོ་རྟོགས་པ་བརྙེས་ས་མང་ཆེ་རྣམས་དེ་དེ་ནི་རེད། ད་དེ་ནས་ཚུར་དེ་ཚུར་སླེབས་དུས་སྐབས་ལ་ཨ་ནི་འོལ་ཁ་གསུང་གླིང་ཟེར་ས་ཅིག་ཡོད་རེད། དེ་ང་རང་ཚོ་རྣམ་གཞག་རིག་པའི་རྣམ་བཤད་ཟེར་མཁན་དེ་རྩོམ་ས་དེ་དེ་རེད། རྣམ་གཞག་རིག་པའི་རྣམ་བཤད་དང་ཨ་ནི་གསང་བ་འདུས་པའི་གི་རིམ་ལྔ། རིམ་ལྔ་གི་འགྲེལ་པ་དེ་འདྲ་རྩོམ་ས་དེ་འོལ་ཁ་གསུང་གླིང་ཟེར་མཁན་དེ་དགོན་པ་དེ་ནི་རེད། དེ་བྲག་ཕུག་ཅིག་བྲག་ལ་ཡར་སྦྱར་ནས་པས་གཟིམ་ཆུང་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ནས་མར་ཡོང་ནས་བྱམས་པ་གླིང་ཟེར་ས་དེ་ནི་ལ་ནི་འོད་ལྡན་གངས་རྒྱལ། འོད་ལྡན་གངས་རྒྱལ་དགེ་བསྙེན་གྱི་སྡོམ་པ་གནང་ཡ། འོད་ལྡན་གངས་རྒྱལ་གྱི་དགེ་བསྙེན་གྱི་སྡོམ་པ་ཞུ་ག་ཡོང་། དགེ་བསྙེན་གྱི་སྡོམ་པ་གནང་ས་གི་བཞུགས་ཁྲི་དང་། ད་ག་ནང་བཞིན་བྱས་ནས་རྗེ་བདག་ཉིད་ཆེན་པོ་སྔགས་རིམ་ཆེན་པོ་རྩོམ་ས་དེ་བྱམས་པ་གླིང་རེད། དེ་ནི་ལ་སྔགས་རིམ་ཆེན་པོ་མཛད་ཡས་ཀྱི་བཞུགས་ཁྲི་དང་བཅས་པ་ད་ལྟ་ཡང་བསྡད་ཡོད་རེད། གཙུག་ལག་ཁང་དེ་ཚོ་གང་ག་ཞིག་རལ་ལ་ཕྱིན་ཕྱིན་ག་གེ་ཡོད་མ་རེད། བཞུགས་ས་གི་གནས་དང་། འོད་ལྡན་གངས་རྒྱལ་ལ་དགེ་བསྙེན་གྱི་སྡོམ་པ་གནང་ས་གི་བཞུགས་ཁྲི་དང་། ཨ་ནི་ཞལ་རྗེས་བཞི་ཡོད་རེད། ཞལ་རྗེས་དེ་ཚོ་གང་ག་ད་ལྟ་བསྡད་ཡོད་རེད། ཕར་ཚུར་དེ་སླེབས་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་ཡིན་ན། མཁས་གྲུབ་ནོར་བཟང་རྒྱ་མཚོ་གི་རྟོགས་པ་བརྙེས་ས། དེ་འདྲ་བྱས་ནས་དེ་ནི་ལ་མང་ཆེ་རྣམས་དེ་དེ་ནས་བཞུགས། དེ་ནས་དེའི་རྗེས་སུ་ལྷོ་བྲག་ནམ་མཁའ་རྒྱལ་མཚན་དང་། ཨ་ནི་བྲག་ཕུག་མཁན་ཆེན་ཆོས་སྐྱོང་བཟང་པོ་ལ་སོགས་པ་དེ་ཚོ་གི་སྐུ་མདུན་ནས་ལ་ཨ་ནི་ལམ་རིམ་གྱི་བརྒྱུད་པ་ལ་སོགས་པ་དེ་ཚོ་ཞུས། ད་དེའི་རྗེས་སུ་གཙང་ཕྱོགས་ལ་ཡར་ཕེབས་ཅིང་རྗེ་བཙུན་རེད་མདའ་བ་དང་ཞལ་མཇལ་མང་པོ་བྱས། ཁོང་རྣམ་པ་གཉིས་ཀ་འབྲི་གུང་དང་རྭ་སྟོད་དེ་ཚོ་ལ་ཕེབས་བྱས་ནས་ཨ་ནི་ལམ་རིམ་ཆེན་པོ་མཛད་ཡས་དང་། ད་ག་ནང་བཞིན་བྱས་བྱས་ནས། དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་གིས་སློབ་བརྒྱུད་མཛད་པའི་ཁྱུང་པོ་ལྷ་པ། ཁྱུང་པོ་གཞོན་ནུ་ལྷ་པ་ཟེར་མཁན་དེའི་སྐུ་མདུན་གྱི་ནི་རྒྱུད་སྡེ་མང་པོ་ཅིག་གི་དབང་ཆེན་ལ་སོགས་པ་གསན། དུས་ཀྱི་འཁོར་ལོ་གི་དབང་དེ་ཡིན་ན་ནི། གོང་གསུམ་པ་ཆོས་ཀྱི་དཔལ་བ་ཟེར་མཁན་དེའི་སྐུ་མདུན་ལ། གོང་གསུམ་པ་ཆོས་ཀྱི་དཔལ་བའི་སྐུ་མདུན་ལ་དུས་ཀྱི་འཁོར་ལོ་གི་དེ་ནས་ཁྲིད། དུས་ཀྱི་འཁོར་ལོ་གི་འགྲེལ་པ་དྲི་མེད་འོད་ཟེར་མཁན་དེ་ཁོང་སྐུ་མདུན་ལ་ཞུས་ཡིན་པ་རེད། རྗེ་བདག་ཉིད་ཆེན་པོ་སང་ཉིན་ཕེབས་ཡ་ཡིན་ན་ད་རེས་ཟེར་ཏེ་ཨ་ནི་གོང་གསུམ་པ་ཆོས་ཀྱི་དཔལ་བ་དེ་གཟིམ་ལམ་ཡང་དེ་ཚོ་མི་འདྲ་འདྲ་ཞིག་བྱུང་། གནང་ནས་འགོ་བཙུགས་ས་ནས་ཉི་མ་གཉིས་ཙམ་རེད་ཚར་རེད་དེ། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་ཕེབས་ཚར་ཏེ་སླར་ཡང་བསྐྱར་དུ་དེ་ནས་ཡང་གཞི་ནས་མར་འགོ་ལ་ཡང་མར་གནང་སྐྱོར་བརྗོད་བྱས་ནས། ཨ་ནི་ཆ་ཚང་གཅིག་ཁོའི་སྐུ་མདུན་གསན་པ་རེད། དུས་ཀྱི་འཁོར་ལོ་དབང་དེ་ཡིན་ན་ང་རང་ཚོ་ཇོ་ནང་པ། ཇོ་ནང་པ་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་སྐུ་མདུན་གསན་པ་རེད། ཇོ་ནང་པ་ཟེར་མཁན་དེ་ད་ལྟ་ང་རང་ཚོ་ཇོ་ནང་གི་གཞན་སྟོང་གི་ལྟ་བ་ཟེར་མཁན་དེ་དེ་འཛིན་བསྡད་མཁན་གྱི་བོད་ལ་དགོན་པ་ཆེན་པོ་ཞིག་ཡོད་རེད་བ། འོ་དེ་ཇོ་ནང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་སྐུ་མདུན་ལ་དུས་ཀྱི་འཁོར་ལོ་གི་དབང་དེ་གསན་པ་རེད། དབང་ཡིན་མ་རྒྱུད་སྡེ་མང་པོ་ཅིག་གི་ནི་ད་ལྟ་ཁྱུང་པོ་ལྷ་པ་ཟེར་མཁན་དེའི་སྐུ་མདུན་ལ། གསན་བྱས་ནས་ཨ་ནི་རྗེས་མ་ག་རེ་ཟེར་དགོས་ཡིན་ན། སེ་ར། ང་རང་ཚོ་སེ་ར་གི་ཆོས་སྡེ་ཟེར་ས་དེ་བཞུགས་དུས་སྐབས་ལ་དེ་ནས་རྒྱ་ནག་གོང་མ་གིས་རྗེ་བདག་ཉིད་ཆེན་པོ་གི་སྙན་གྲགས་དེ་འཛམ་བུ་གླིང་དུ་ཁྱབ་པ་ཡིན་ཟེར་ཙང་གདན་འདྲེན་ཞུ་ག་བཏང་། གདན་འདྲེན་ཞུ་ག་བཏང་དུས་སྐབས་ལ་མི་གཞན་ལས་མ་སོང་བ་བྱས་ནས་གོང་རུ་རྒྱལ་མཚན་བཟང་པོ་ལ་ང་རེ་ཞིག་ཅིག་རིང་ལ་བར་ཆད་ཏོག་ཙམ་ཞིག་འདུག་ཟེར། དེ་ས་གནས་དབེན་པ་ཅིག་ནང་འགྲོ་གི་ཡིན་ཟེར་ནས་སློབ་མ་གཅིག་མ་ཁྲིད་ཅིག་ཕེབས་བྱས་ནས་ར་ཁ་བྲག་ཟེར་ས་དེ། ར་ཁ་བྲག་ཟེར་ས་དེ་ཕེབས་བྱས་ནས་ར་ཁ་བྲག་ནང་ཟླ་བ་གཉིས་བཞུགས་ནས་རྗེ་བཙུན་འཇམ་པའི་དབྱངས་དང་དྲི་བ་དྲིས་ལན་གནང་ནས་ནི། ལེགས་བཤད་སྙིང་པོ་དེ་བརྩམས་བྱས་ནས་མར་ཕེབས་དུས་སྐབས་ལ་ལེགས་བཤད་སྙིང་པོ་ཆ་ཚང་བཏོན་ཚར་བ་རེད། རྩ་ཤེ་ཊཱིཀ་ཆེན་དེ་སེ་ར་ཆོས་སྡེ་ནང་ལ་ད་ལྟ་བཞུགས་ཁྲི་དང་བཅས་པ་ཡོད་རེད། འོ་དེ་ནང་བཞུགས་བྱས་ནས་རྩ་ཤེ་ཊཱིཀ་ཆེན་དེ་ལྗགས་རྩོམ་གནང་བ་རེད། ཨ་ཏོ་བྱས་ནས་དབུ་མའི་སྐོར་དེ་ཚོ་དེ་འདྲ་བྱས་ནས་དགོངས་པ་རབ་གསལ་དང་ལམ་རིམ་ཆུང་བ་དེ་ད་སྐུ་ཚེ་ཐ་མ་དགའ་ལྡན་དགོན་པ་ཕྱག་བཏབ་ཚར་ནས་དེའི་རྗེས་སུ་བརྩམས་བཞག་མཁན་ཅིག་རེད། དགའ་ལྡན་དགོན་པ་དེ་ཡིན་ན་ང་རང་ཚོ་1419་ལོ་དེ། 1419་ལོ་དེ་དགའ་ལྡན་དགོན་པ་ཕྱག་བཏབ་རེད་བ། དེ་ནས་བཟུང་སྟེ་རི་བོ་དགེ་ལུགས་པ་ཟེར་མཁན་དེ་དེ་བྱུང་བ། དེ་སྔོན་ལ་རྗེ་བདག་ཉིད་ཆེན་པོ་ཡོད་རེད་དེ་རི་བོ་དགེ་ལུགས་པ་ཟེར་མཁན་དེ་ཡོད་མ་རེད། ད་དགེ་ལུགས་པ་ཟེར་མཁན་དེ་ག་འདྲ་ཞིག་ཟེར་དགོས་རེད་ཟེར་ན་ང་ཚོ་གནས་ཀྱི་ཆ་ནས་བཏགས་མ་གཏོགས་བླ་མ་ཡི་ཆ་ནས་བཏགས་མ་རེད། རྡོ་ལོ་ཡི་ཆ་ནས་བཏགས་མ་རེད། ཆོས་ཀྱི་ཆ་ནས་བཏགས་མ་རེད། གནས་ཀྱི་ཆ་ནས་བཏགས་རེད། ས་སྐྱ་པ་ཟེར་ནས་དགེ་ལུགས་པ་ཟེར་ནས་ཇོ་ནང་པ་ཟེར་ནས་དེ་ཚོ་ཚང་མ་ཐམས་ཅད་རང་རང་གི་ས་ཆ་གི་མིང་དེ་ལ་བལྟས་བྱས་ནས་ཨ་ནི་ཆོས་ལུགས་ཀྱི་མིང་ཐོགས་རེད། ས་སྐྱ་སྐྱ་བྱས་ནས་དགོན་པ་བཏབ་པ་ཡིན་ཙང་ས་སྐྱ་ཟེར་ལབ་རེད་བ། དེ་ནས་བཟུང་སྟེ་ས་སྐྱ་གི་ཆོས་ལུགས་ཟེར་ནས་ཆགས་པ་རེད་བ། ཇོ་མོ་ལུང་ཡི་ནང་དུ་ནི་ཀོང་པོ་བརྩོན་འགྲུས་ཀྱིས་ནི་དགོན་པ་ཅིག་བཏབ་ནས་བཞག་པ་ཡིན་ཙང་ནི་ཇོ་ནང་པ་ཟེར། ཇོ་མོ་ནང་དུ་བཏབ་པ་ཡིན་ཙང་ནི་ཇོ་ནང་པ་ཟེར་ནས་དེ་ཚོ་དགོན་པ་དེའི་མིང་དེ་ཆོས་ལུགས་ལ་ཐོགས་རེད་བ། ད་ག་ནང་བཞིན་དགེ་ལུགས་པ་ཟེར་མཁན་དེ་ནི་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ནི་ད་ལྟ་ང་རང་ཚོ་གསང་བ་རྣམ་ཐར་མ་ནང་ཡོད་ནང་བཞིན་བྱས་ནས། དེ་ནས་བཟུང་སྟེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཚེ་རྗེས་མ་དེ་ག་པར་ཕེབས་ཀྱི་རེད་ཟེར་ན། དགའ་ལྡན་ན་མི་ཕམ་ཆོས་རྗེ་ཡི་བྱང་དུ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ། འཇམ་དཔལ་སྙིང་པོ་ཞེས་བྱ་བ་ཅིག་འབྱོན་གྱི་རེད་ཟེར་ནས་ཕྱག་ན་རྡོ་རྗེ་དང་འཇམ་དཔལ་གཉིས་ཀ་གིས་ལུང་བསྟན་པ་རེད་བ། དེ་ལུང་བསྟན་པ་ལ་བརྟེན་ནས་གདན་ས་གི་མིང་དེ་ཡང་དགའ་ལྡན་ཟེར་བཏགས་ཀྱི་ཡིན་ན་ཡག་པོ་འདུག་ཟེར་ནས་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ནི་དགའ་ལྡན་ཟེར་ནས་མིང་བཏགས་ཡིན་པ་རེད། དེ་བཏགས་པ་ཡིན་ཙང་རྗེ་བདག་ཉིད་ཆེན་པོ་དེ་ནང་ལ་བརྟན་བཞུགས་བྱས། བརྟན་བཞུགས་བྱས་ནས་སློབ་མ་མང་པོ་ཞིག་བྱུང་བ་དེ་ལ་ནི་དགའ་ལྡན་ལུང་པ་ཟེར། དགའ་ལྡན་ལུང་པ་ཟེར་ལ་དེ་ཞོག་ཁོ་ནི་ཚུར་བསྡུས་ནས་དགའ་ལུགས་པ་ཟེར་ལབ་དགོས་རེད། དགའ་ལུགས་པ་ཟེར་དེ་རྗེས་མ་ཁ་ནང་ལ་བརྗོད་བདེ་པོ་མེད་པ་ཡིན་ཙང་ནི་དགའ་དེ་དགེ་ལ་བཟོས་བྱས་ནས། འགྲེང་བུ་ཅིག་བཏགས་བྱས་ནས་དགེ་ལུགས་པ་ཟེར་དུས་སུ་ཕར་བཟོས་རེད་མ་གཏོགས་ཁོ་ད་རེས་སང་ཉིན་དགེ་ལུགས་པ་ལ་སེར་པོ་ཆོས་ལུགས་ཟེར་གོ་རེད་བ། སེར་པོ་ཆོས་ལུགས་ཟེར། ཨོ་དེ་ཚོ་ཚུལ་ཤེས་ཆ་ནས་བཏགས་ཡ་མ་རེད། ཁོ་རང་རང་བཞུགས་ས་ཀྱི་གནས་ཀྱི་ཆ་ནས་བཏགས་རེད། ཕྱི་རྒྱལ་དེ་ཚོའི་དགེ་ལུགས་པ་ལ་ནི་སེར་པོ་ཆོས་ལུགས་ཟེར་གི་རེད། རྙིང་མ་པ་ལ་དམར་པོ་ཆོས་ལུགས་ཟེར་གི་རེད། བཀའ་བརྒྱུད་པ་ལ་དཀར་པོ་ཆོས་ལུགས་ཟེར་གི་རེད། ས་སྐྱ་ལ་ཁྲ་ཁྲ་ཆོས་ལུགས་ཟེར་གི་རེད། བོན་པོ་ལ་ནག་པོ་ཆོས་ལུགས་ཟེར་གི་རེད། དེ་ཟེར་ཡ་དེ་འགྲིག་ཡ་མ་རེད། ཁོ་ཚུལ་ཤེས་ཆ་ནས་བཏགས་ཡ་ཅིག་མ་རེད། ཡང་ད་ལྟ་རྗེ་བདག་ཉིད་ཆེན་པོའི་རྣམ་ཐར་ནང་ལ་ད་ལྟ་ང་རང་ཚོ་འཇམ་དབྱངས་ཆོས་རྗེ་གིས་མཛད་བཞག་མཁན་རྣམ་ཐར་ཆེན་པོ་ཟེར་མཁན་དེ་ནང་འདུག་བ། དེ་ནང་ལ་ནི་དབུ་ཞྭ་སེར་པོ་བྱེད་དགོས་ཡ་དེ་ཡང་རྗེ་བདག་ཉིད་ཆེན་པོ་སྔར་མ་གྲགས་མཁན་གྱི་ནི་ཆོས་ལུགས་ལོགས་སུ་ཁོ་རང་གཅིག་ཆོས་ལུགས་བོད་འབུར་དུ་ཐོན་མཁན་ཆོས་ལུགས་ཅིག་བཙུགས་པ་ཡིན་ཙང་དབུ་ཞྭ་དེ་ཡང་ནི་གཞན་དང་མི་འདྲ་གི་འབུར་དུ་ཐོན་མཁན་གྱི་དབུ་ཞྭ་ཅིག་བཞེས་པ་རེད་ཟེར། ནི་ད་ལྟ་འཇམ་དབྱངས་ཆོས་རྗེ། འཇམ་དབྱངས་ཆོས་རྗེ་ང་རང་ཚོ་གྲྭ་ཚང་རེད་བ། དེ་མཛད་བཞག་མཁན་གྱི་འཇམ་མགོན་བླ་མ་རྣམ་ཐར་ཆེན་པོ་དེ་ནི་དེ་ཡོད་རེད། དེ་ཨ་མདོ་བླ་མ་ཚོས་ཞེ་དྲག་དཔེ་དགག་པ་བྱེད་ཀྱི་རེད། མ་གཞི་ནས་ཨ་མདོ་བླ་མ་ཚོས་འཇམ་དབྱངས་ཆོས་རྗེ་གིས་དེ་ནས་བསྐུར་ཡས་དེ་གཙོ་བོ་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་སེར་པོ་ནང་དེ་ཡོད་རེད་བ། བཻ་ཌཱུརྱ་སེར་པོ་ནང་ཡོད་པ་དེ་རྣམ་ཐར་ཆེན་པོ་ནང་ལ་བསྐུར་བཞག་རེད། དེ་ལྟར་བཻ་ཌཱུརྱ་སེར་པོ་རྩོམ་པ་པོ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ཨ་མདོ་བླ་མ་ཚོ་སྡེ་སྲིད་ལ་དགག་པ་ཞེ་དྲག་བྱེད་དགོས་རེད། སྡེ་སྲིད་ཁོ་རང་ཆོས་ལུགས་ཀྱི་ཕྱོགས་རིས་ཡོད་ཟེར་ཙང་རྗེ་བདག་ཉིད་ཆེན་པོ་ཕྱོགས་རིས་དེ་འདྲ་ཅིག་ཡོད་ཡིན་པ་རེད་ཟེར་ན་ཁོ་རང་གིས་རང་མཚང་བསྟོད་པ་ཅིག་རེད། རང་གི་མཚང་དེ་ནི་བདག་ཉིད་ཆེན་པོ་ལ་ཕར་བཀལ་བ་རེད། སྡེ་སྲིད་ཁོ་རང་དཔེ་ཆོས་ལུགས་ཞེན་ཁོག་ཆེན་པོ་རེད། ཨོ་དེ་གིས་བྱས་པ་རེད་ཟེར་ན་ཨ་མདོ་བླ་མ་ཚོ་གིས་དེ་དགག་པ་ཞེ་དྲག་རྒྱག་དགོས་རེད། དབུ་ཞྭ་སེར་པོ་བྱེད་དགོས་ཡ་དེ་དེ་རྩ་བ་ནས་མ་རེད་ཟེར། རྣམ་ཐར་གཞན་མ་ལ་བལྟས་པ་ཡིན་ན་དེ་ཟེར་འདུག་རྡོ་རྗེ་རྣལ་འབྱོར་མ་གི་ནས་ལུང་བསྟན་བྱུང་ཡོད་རེད། དབུ་ཞྭ་དེ་སེར་པོ་བྱས་པ་ཡིན་ན་བསྟན་པ་ལ་ཕན་པ་ཆེན་པོ་ཡོད་ཟེར་ནས་བྱུང་བ་རེད། རྗེ་བདག་ཉིད་ཆེན་པོ་ཐུན་མོང་བའི་རྣམ་ཐར་བྱས་པ་ཡིན་ན་སྔར་ང་རང་ཚོ་བསྟན་པ་ཕྱི་དར་གྱི་སྐབས་ལ་ནས། དེ་ནས་ག་རེ་ཟེར་དགོས་ཡིན་ན་ཀླུ་མེས་ཚུལ་ཁྲིམས་ཤེས་རབ། ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་སོགས་པ་དེ་ཚོ་དབུས་གཙང་གི་མི་བཅུ་བླ་ཆེན་དགོངས་པ་རབ་གསལ་སྐུ་མདུན་ལ་འདུལ་བ་གསན་ཁ་ཕེབས་ནས་མདོ་སྨད་ཀྱི་ཡུལ་དུ་བདེ་ལྡན་ཤེལ་གྱི་བྲག་ཕུག་ཟེར་མཁན་དེ་ནང་ལ་ཨ་ནི་འདུལ་བ་གསན་ནས་ཡར་ཕེབས་དུས་སྐབས་ལ་ཨ་ནི་ལོ་མང་པོ་ཅིག་བཞུགས་ནས་ཡར་ཕེབས། ཀླུ་མེས་བོད་ལ་ཡར་ཕེབས་དུས་སྐབས་ལ་བླ་ཆེན་གྱིས་རང་གི་དབུ་ཞྭ་དེ་ཕུད་བྱས་ནས། ད་ང་དྲན་རྟེན་གྱི་ཆེད་དུ་ནི་ཁྱེད་རང་ལ་ཞྭ་མོ་དེ་གཡོར་བ་ཡིན་ཟེར་ནས་བླ་ཆེན་ཁོ་རང་རང་གིས་ཨ་མདོ་ལ་དེ་དུས་སྐབས་ལ་ཞྭ་མོ་སེར་པོ་ད་རེས་སང་ཉིན་ཞྭ་མོ་སེར་པོ་ཅིག་འདུག་བ། ཞྭ་མོ་སེར་པོ་ཡར་ཕྱི་ཐོག་ལོག་བསྡད་དེ་གི། དེ་འདྲ་ཅིག་དེ་ནང་ལ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་གཡོར་བྱས་ནས་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཀྱིས་ང་རང་ཚོ་བོད་ལ་བསྟན་པ་ཕྱི་དར་བཙུགས་མཁན་གྱི་འདུལ་བ་གི་བསྟན་པའི་བདག་པོ་དེ་ཁོང་ཆགས་ཀྱི་ཡོད་རེད། བསྟན་པ་ཕྱི་དར་དར་ཟེར་དེ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ནས་བཟུང་སྟེ་ནི་བསྟན་པ་ཕྱི་དར་དར་ཡས་མཚམས་འཇོག་འདྲ་མོ་དེ་དེའི་ཁ་ཐུག་དེ་བཞག་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྔོན་གྱི་འདུལ་འཛིན་ཆེན་པོ་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཡང་དབུ་ཞྭ་སེར་པོ་དེ་འདྲ་ཅིག་མཆོད་པ་ཡིན་ཙང་ང་ཡང་དེ་ནས་དབུ་ཞྭ་སེར་པོ་ཅིག་མཆོད་ཀྱི་ཡིན་ཟེར་ནས་ཐུན་མོང་རྣམ་ཐར་ཅན་གྱི་ནི་དེ་འདྲ་ཅིག་རེད། ཐུན་མོང་མ་ཡིན་པའི་རྣམ་ཐར་ཅན་གྱི་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གྱི་ལུང་བསྟན་ཡོད་པ་དེ་འདྲ་ཅིག་རེད། ཨ་དེ་ཡིན་ཙང་ནི་ཡང་ཆོས་ལུགས་དེ་ཟུར་དུ་སྟོན་པའི་ཆེད་དུ་དབུ་ཞྭ་སེར་པོ་བྱས་པ་དེ་འདྲ་ཡང་མ་རེད། ང་རང་ཚོ་སེར་པོ་ཆོས་ལུགས་ཟེར་དེ་འདྲ་ལྟ་ཡ་དེ་རྩ་བ་ནས་འགྲིག་ཡོད་མ་རེད། ཨ་ཏོ་ཟེར་རེད། ད་རྗེ་བདག་ཉིད་ཆེན་པོའི་རྣམ་ཐར་གྱི་མདོར་བསྡུས་ཨ་ཏོ་ཟེར་ཞིག་བྱས་བྱས་ནས་ནི་དགའ་ལྡན་དགོན་པ་ཕྱག་གཏོར་ཡ་དང་ད་ག་ནང་བཞིན་ལྷ་ས་སྨོན་ལམ་བཅོས་ཡ་དང་ཁོང་གི་མཛད་སྤྱོད་བསམ་གྱིས་མི་ཁྱབ་པ་མང་པོ་ཞེ་དྲག་ཡོད་རེད་བ། དེ་ཚོ་ཏོག་ཙམ་ཏོག་ཙམ་བཤད་ཡ་མེད་ན་ཏོག་ཙམ་ང་རང་ཚོ་ངོ་ཚ་པོ་འདྲ་ཅིག་རེད་བ། དེའི་ནང་ནས་ད་ལྟ་སྟོན་པ་ལེགས་པར་བཤད་པ་ཟེར་མཁན་དེ་ད་ལྟ་རྟེན་འབྲེལ་བསྟོད་པ་དེ་བཤད་དགོས་ཡོད་ས། རྟེན་འབྲེལ་བསྟོད་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་བཤད་དགོས་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ནི་དཀའ་ངལ་ཞེ་དྲག་བརྒྱབ་ནས་ད་གིན་བཤད་ཡ་ནང་བཞིན་བཤད། ནི་ད་ལྟའི་ང་དེ་ནི། ཟབ་མོ་སྟོང་པ་ཉིད་ཀྱི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐར་ཐུག་པ་དེ་ཁོང་གི་དགོངས་པ་འགྲེལ་མཁན་གྱི་པཎྜི་ཏ་ཡང་མང་པོ་ཞེ་དྲག་འདུག་ཟེར། རྒྱ་གར་གྱི་པཎྜི་ཏ་ཡིག་ཚད་ཚང་མ་ཐམས་ཅད་ལ་ཆ་བཞག་དགོས་བྱུང་སོང་ན་ནི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འགྲེལ་མཁན་ལ་པཎྜི་ཏ་མི་འདྲ་འདུག་ཟེར། ད་པཎྜི་ཏ་སུ་ལ་ཆ་འཇོག་ཡོང་གི་ཡིན་ན། ཨ་ན་མདོ་སྔགས་གང་གི་ཆ་ལ་ཀླུ་སྒྲུབ་ཀྱི་ནི་དགོངས་པ་དེ་རྙེད་དགོས་ཀྱི་འདུག་ཀླུ་སྒྲུབ་དགོངས་པ་དེ་རྗེས་འབྲང་སུ་ལ་བརྟེན་ནས་འཚོལ་དགོས་ཀྱི་ཡིན་ན། དཔལ་ལྡན་ཟླ་བ་དེ་མདོ་སྔགས་གཉིས་ཀ་ཡི་ཆ་ནས་ནི་ཀླུ་སྒྲུབ་ཀྱི་དགོངས་པ་འཁྲུལ་པ་མེད་པ་རེད་མ་རེད་ཟེར་རྗེ་བཙུན་འཇམ་དཔལ་ལ་བཀའ་འདྲི་ཞུ་དུས་སྐབས་ལ་རྗེ་བཙུན་འཇམ་དཔལ་གྱིས་དཔལ་ལྡན་ཟླ་བ་ནི་སྟེང་ཕྱོགས་སངས་རྒྱས་ཀྱི་ཞིང་ཁམས་ནང་ལ་སངས་རྒྱས་དེའི་འཁོར་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་གྱིས་ཀླུ་སྒྲུབ་ཀྱི་བསྟན་པ་སྤེལ་བའི་ཆེད་དུ་བསམ་བཞིན་དུ་འཛམ་བུ་གླིང་དུ་སྐྱེ་བ་ལེན་པ་ཞིག་རེད། དེ་མདོ་སྔགས་གང་ལ་ཡང་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ལ་འཁྲུལ་པ་མེད་པ་རེད། དེ་ཡི་གཞུང་ལ་ཡིད་ཆེས་བྱེད་ཆོག་གི་ཡོད་ཟེར་ནས། དེ་ནས་བཟུང་སྟེ་ནི་རྗེ་བདག་ཉིད་ཆེན་པོས་མདོ་སྔགས་ག་རེ་བརྩམས་པ་ཡིན་ནའི་དཔལ་ལྡན་ཟླ་བའི་གི་གཞུང་ལ་བརྟེན་པ་དང་སངས་རྒྱས་བསྐྱངས་ཀྱི་གཞུང་ལ་བརྟེན་པ། དབུ་མའི་ལྟ་བའི་སྐབས་ལ་ནི་དཔལ་ལྡན་ཟླ་བ་དང་སངས་རྒྱས་བསྐྱངས་གཞུང་ལ་བརྟེན་པ། དེ་ནས་སྔགས་ལ་སོགས་པ་དེ་ཚོ་བཤད་དགོས་ཞེས་གསུངས་ན་གཙོ་བོ་གཙོ་བོ་དེ་ནི་དཔལ་ལྡན་ཟླ་བའི་གི་གཞུང་ལ་བརྟེན་བྱས་ནས་སྔགས་ཀྱི་དཀའ་གནད་མཐར་ཐུག་པ་ཚང་མ་ཐམས་ཅད་མཐའ་དཔྱོད་ས་དེ་ཟླ་བའི་གི་གཞུང་དུ་ཐོན་གྱི་འདུག་མི་འདུག་ཨོ་ཏོ་སི་བྱས་ནས་དཀའ་གནད་དེ་མཐའ་དཔྱོད་དགོས་ཀྱི་ཡིན་པ་རེད། ད་ལྟ་ང་རང་ཚོ་མར་པ་ལོ་ཙཱ་བ་གིས་དེ་ནས་བོད་ལ་གདན་འདྲེན་ཞུས་བཞག་མཁན་གྱི་རིག་སྔགས་དོན་བསྡུས། རིག་སྔགས་དོན་བསྡུས་སྙིང་པོ་ཟེར་མཁན་ཅིག་ཡོད་རེད་བ། དེའི་གཞུག་གུ་དེ་ནང་ལ་འཇིགས་ཉམས་དེ་ལ་དེ་བརྒྱབ་ཡོད་རེད་བ། འགྲེལ་པ་མཁན་གྱིས་མ་རྟོགས་པས་ཟེར། འགྲེལ་པ་མཁན་གྱིས་མ་རྟོགས་པ་ཅིག་ནཱ་རོ་ཏ་པ་གིས་རྟོགས་ནས་མར་པ་ལོ་ཙཱ་བ་ལ་གནང་བ་རེད་ཟེར། ཡི་གེ་ནཱ་རོ་པ་ལ་བསྟོད་སྙིང་འདོད་བྱས་ནས་ཁོང་པ་རོ་སྙོམས་རྡོ་རྗེ་ལ་སོགས་པ་དེ་ཚོ་གིས་མཛད་བཞག་པ་རེད། ཡིན་ནའི་དེ་ནཱ་རོ་པ་ལ་བསྟོད་བསྔགས་མ་འགྲོ་བ་བྱས་ནས་སྨྲེ་སྔགས་ལ་འགྲོ་གི་རེད། ནཱ་རོ་པ་ཁོ་རང་རང་གི་གཞུང་ཚིག་འདི་དེ་ཚོ་ལ་ཞིག་ལྟ་དེ་སྐོར་ལ་ངའི་ལྟ་བ་དེ་དཔལ་ལྡན་ཟླ་བ་གྲགས་པ་གི་རྗེས་སུ་འཇུག་གི་ལྟ་བ་དེ་རེད་ཟེར་ནས་ནཱ་རོ་པའི་གསུང་མང་པོ་ཞིག་དྲངས་ཡོད་རེད། བྱས་ཙང་འགའ་ཞིག་འགའ་ཞིག་གིས་དཔལ་ལྡན་ཟླ་བ་གིས་མ་ཤེས་མཁན་དེ་པཎ་ཆེན་ནཱ་རོ་པ་གིས་ཤེས་པ་རེད་ཟེར་ནས། ད་བཀའ་བརྒྱུད་པ་དེ་ཚོ་གིས་ནཱ་རོ་པ་ཡར་བསྟོད་ཡའི་ཆེད་དུ། འགྲེལ་པ་མཁན་གྱིས་མ་རྟོགས་པ་ཟེར། འགྲེལ་པ་མཁན་ཟེར་མཁན་དེ་གསང་འདུས་ཀྱི་རྩ་རྒྱུད་ཀྱི་འགྲེལ་པ་མཛད་མཁན་དེ། སྒྲོན་གསལ་མཛད་མཁན་དེ་དེ་རེད་བ། ཟླ་བ་གྲགས་པ་རེད་བ། ཟླ་བ་གྲགས་པ་གིས་བཤད་མ་ཐུབ་མཁན་དེ་ཨ་ནི་ནཱ་རོ་པ་གིས་བཤད་ནས་རིག་སྔགས་སྙིང་པོ་ཟེར་མཁན་དེ། རིག་སྔགས་དོན་བསྡུས་ཟེར་མཁན་དེ་མཛད་པ་རེད་ཟེར་ནས་ཡི་གེ་བསྟོད་སྙིང་འདོད་དགོས་པ་རེད། བསྟོད་པ་ལ་མ་འགྲོ་བ་བྱས་ནས་སྨད་པ་ལ་འགྲོ་གི་རེད་ཟེར་ནས་རྗེ་བདག་ཉིད་ཆེན་པོས་ད་ལྟ་ཨ་ནི་རིག་སྔགས་སེང་འབྲུག་ནས་བསྐུལ་ཡས་དེ་གཙོ་བོ་རྣམས་དེ་དེ་འདྲ་རེད། དེ་ཡིན་ཙང་མདོ་སྔགས་ག་ལ་བསྟོད་ཀྱི་ཡིན་ནའི་དཔལ་ལྡན་ཟླ་བ་གྲགས་པ་ལ་རྗེ་བདག་ཉིད་ཆེན་པོས་ཆ་འཇོག་བྱེད་དགོས་པ་རེད་ལ། པཎ་ཆེན་ནཱ་རོ་པ་དང་ད་ག་ནང་བཞིན་མངའ་བདག་མི་ཏྲི་པ་ཆེན་པོ་ཁོང་རྣམ་པ་གཉིས་ཀྱིས་དཔལ་ལྡན་ཟླ་བ་གི་གཞུང་ལ་བརྟེན་ནས་ལྟ་བ་བཤད་ཡ་མ་གཏོགས། དེ་ལས་ལོགས་སུ་ཅིག་ལྟ་བ་བཤད་མེད་པ་དེ་མངའ་བདག་མི་ཏྲི་པ་གཞུང་ཁོ་རང་རང་ནང་ལ་ཡོད་རེད། ནཱ་རོ་པ་གཞུང་ནང་ལ་ཡོད་རེད། དེ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པ་དེ་མདོ་སྔགས་གང་ལ་ཡིན་ནའི་བློས་འཁེལ་ཆོག་པ་ཅིག་རེད། དེ་ཡིན་ཙང་ནི་ཟླ་བའི་གི་གཞུང་མང་པོ་ཅིག་ལ་སློབ་སྦྱོང་བྱས་བྱས་ནས་ཨ་ནི་དབུ་མ་གི་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འཚོལ་ཡས་དེ་ཡིན་ན་དེ་ཡིན་པ་རེད། ད་ལྟ་ཡང་རྩ་བའི་ཤེས་རབ་ཀྱི་འགྲེལ་པ་རྩོམ་དུས་སྐབས་ལ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་བྱས་ནས་སེ་ར་ཆོས་སྡེ་ནང་ལ་སྐུ་མཚམས་བཞུགས། སྐུ་མཚམས་བཞུགས་ནས་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཚོ་ལ་དཔྱད་པ་མང་པོ་ཅིག་བྱས་དུས་སྐབས་ལ་ནམ་མཁའ་ནང་ལ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འགྲེལ་རྐང་108། འགྲེལ་རྐང་108ཡས་ནི་ཡི་གེ་གི་རྣམ་པ་ཡིན་པ་ལ་མེ་ཏོག་གི་ཆར་བབས་བྱས་ནས། ཨ་ནི་སེ་ར་ནང་ལ་བབས་ནས་ཐ་མ་ཨ་ནི་ཨ་ཡེ་13གྱི་ད་ལྟ་སེ་ར་བྱེས་ཀྱི་ད་ལྟ་ཆོས་ར་ཡོད་ས་དེ་རྡོ་ཕ་བོང་ཅིག་ལ་འཐེན་བྱས་ནས་ཨ་ཡེ་13གྱི་རྗེས་ཡོད་རེད་བ། དེ་ཡི་རྗེ་བདག་ཉིད་ཆེན་པོས་ཨ་ནི་ལུང་བསྟན་བྱས་ནས་མ་འོངས་པ་ན་ལ་དབུ་མ་ལ་སློབ་གཉེར་བྱེད་མཁན་གྱི་ཐེག་པ་ཆེན་པོའི་གླིང་ཞེས་བྱ་བ་ཅིག་ཆགས་ཀྱི་རེད་ཟེར་ནས་འོ་འདུག་སེ་བྱས་ནས་ལུང་བསྟན་ཡོད་རེད། ལུང་བསྟན་དེ་འདྲ་བྱུང་ཡོད་རེད། རྗེས་མ་རྩ་ཤེ་ཊཱིཀ་ཆེན་མཛད་པའི་ཁ་ཐུག་དེ་ལ་རྩ་བའི་ཤེས་རབ་ཁོ་རང་རང་གིས་ཤིན་ཏུ་ནས་དཔེ་མཐའ་མ་ཆོད་མཁན་གྱི་རྟོགས་དཀའ་བའི་གནས་ཚུལ་རེ་རེ་ལ་ཐུག་དུས་སྐབས་ལ། དཔལ་ལྡན་སངས་རྒྱས་བསྐྱངས་ཀྱིས་འགྲེལ་པ་བུདྡྷ་པཱ་ལ་རེ་རེ་མཛད་བྱས་ནས་དེ་གི་ལུང་རེ་རེ་རེ་དྲངས། ག་རེ་ཟེར་དགོས་ཡིན་ན་འགྲེལ་པ་བུདྡྷ་པཱ་ལ་གིས་བུདྡྷ་པཱ་དེའི་ལུང་རེ་རེ་དྲངས་བྱས་ནས་ནི་མཐའ་དཔྱོད་པ་དེ་འདྲ་བྱས་པ་ཡིན་ཟེར། དེ་ག་རེ་རེད་ཟེར་ན་སངས་རྒྱས་བསྐྱངས་དེ་ཐ་སྙད་སྦྱོར་ཚུལ་ལ་ཤིན་ཏུ་མཁས་པ། ད་ག་ཟེ་དོན་དམ་པའི་རྣམ་གཞག་རྐྱང་རྐྱང་བཤད་ཡ་མ་ཡིན་པ། ཐ་སྙད་སྦྱོར་ཚུལ་ལ་དཔེ་གཞན་དང་མི་འདྲ་མཁས་པ་ཡིན་པ། དེ་འདྲ་ཡིན་ཙང་ནི་སངས་རྒྱས་ཀྱི་འགྲེལ་པ་དེ་དྲངས་ནས་བཤད་པ་ཡིན་ན་བཤད་བདེ་པོ་ཡོད་པ། གཞན་རྩ་བ་ཁོ་རང་རང་རྐྱང་རྐྱང་ལ་བལྟས་བསྡད་ཀྱི་ཡིན་ན། ཕལ་ཆེར་ང་རང་ཚོ་ནི་བོད་ཀྱི་དེ་སྔ་གི་བོད་སྔ་རབས་པའི་ལྟ་བ་བཟོ་ལྟ་ར་མི་ཅིག་དགོངས་པ་འགྲེལ་དགོས་ཡོད་དེ་འདྲ་ཤར་གྱི་རེད་བ། དེ་ཡིན་ཙང་སངས་རྒྱས་བསྐྱངས་ཀྱི་འགྲེལ་པ་དེ་རེ་རེ་དྲངས་ཏེ་བྱས་དེ་ཀུན་ལ་ནི་རྟེན་འབྱུང་དང་སྟོང་པ་ཉིད་པོ་དེ་དོན་གཅིག་ཏུ་ལ་བས་བབས་འགྲོ་མཁན། དེ་འདྲ་ཅིག་ཤར་འགྲོ་ཡས་ཀྱི་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། དོན་རྒྱ་ཆེན་པོ་ཞེ་དྲག་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དྲན་པས། བཀའ་དྲིན་དྲན་ཆེད་དུ་དེ་ག་རེ་ཟེར་དགོས་ཡིན་ན། འོལ་ཁ་ལྷ་སྡེ། དེ་ནས་འོ་དེ་གོང་རྒྱ་གི་ལྷ་ཞུ། འོ་དེ་འདྲ་ཅིག་ནི་ལ་མཛད་བཞག་གི་དེ་